ལྷ་གི་བསྐྱེད་རིམ་གྱི་ཁྲིད་དང་དེ་ཚོའི་སྐོར་དེ། བསྐྱེད་རིམ་སྐོར་དེ་ལ་ཟུར་དུ་རྗེས་སོར་ཞུ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ན་ངས་ད་ནི་དམིགས་བསལ་ཞུ་མི་དགོས་ཀྱི་བྱས་ནས། ད་བསྐྱེད་རིམ་དེ་ཕལ་ཆེར་ཕྱོགས་མཚུངས་པ་འདྲ་ཅིག་ཡིན་དུས། རྗེས་སོར་བསྐྱེད་རིམ་སྐོར་དེར་བསྡུས་ཙམ་ཞུ་གི་ཡིན། དེ་དེའི་ཐུགས་རྒྱུས་བྱེད་རྒྱུ་དང་། དེ་ནས་ད་བཀའ་གདམས་པའི་ཁྲིད་རྒྱ་ཆེན་པོ་ཞེ་དྲག་རེད། ད་དེའི་ནང་ནས་ཅིག་ག་རེ་ཟེར་དགོས་རེད། ཁ་ཤས་ཅིག་ད་ལྟ་གནས་སྐབས་སུ་ཚུར་བཏུས་ཡ་ནང་ནས། བླ་མ་ཙོང་ཁ་པ་གི་ད་ལམ་གཙོ་རྣམ་གསུམ་དེ། ཧྲོབ་ཙེ་ཞིག་ཞུས་པ་ཡིན་ན། དེ་ནས་སྤྱི་བཏང་། ད་ལམ་གྱི་གཙོ་བོ་ཆོས་སྒྲུབ་མཁན་གྱི་གང་ཟག་ལ་མེད་ན་མི་འགྲིག་པ། ལམ་གྱི་གཙོ་བོ་གསུམ་ཡོད་རེད། དེ་ནས་དང་པོ་དེ། ངེས་འབྱུང་གི་བསམ་པ་དེ་དགོས་ཀྱི་ཡོད་པ་འདྲ། ད་དེའི་སྐོར་དེ་ལ་ཁ་སང་ཁ་ཉིན་བཀའ་མོལ་མང་པོ་ཞུས་ཚར། ད་རུང་ཡིན་ནའི་མུ་མཐུད་ནས་བཀའ་མོལ་ཡོང་རྒྱུ་རེད། གཙོ་བོ་དེ་ནས་ཁམས་གསུམ་འཁོར་བའི་ཆོས་དེ་ལ་ག་རེ་ཟེར་དགོས་རེད། ཆོ་མེད་མཁན་ཅིག་དང་། སྙིང་པོ་མེད་མཁན་ཟེར་དགོས་རེད་ད། རྩ་ཆེན་པོ་མ་ཡིན་པ་ཅིག་ཁ་ཙམ་ཅིག་མ་ཡིན་པ། བསམ་བློ་ནང་དུ་སླེབས་ཐུབ་ཡ་ཅིག་དེ་གནད་འགག་ཆེན། ད་ལམ་གྱི་གཙོ་བོ་དང་པོ་དེ་དེ་ཡིན་པ་འདྲ། དེ་ནས་དེའི་སྟེང་དེ་ལ། དེ་ནས་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བའི། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར། ད་བླ་མ་ཙོང་ཁ་པ་གིས་ད་ལྟ་ལམ་གཙོ་རྣམ་གསུམ་གསུངས་ཡོད་རེད། དེ་ནས་འཁོར་བ་ལས་ངེས་པར་འབྱུང་བའི་གི་བློ་དེ་ཡང་། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་མེད་ན། དེ་ནས་རང་དང་གཞན་གྱི་དོན་ཕུན་སུམ་ཚོགས་པ་སྒྲུབ་ཡག་གི་ཆ་རྐྱེན་དུ་ཆགས་ཀྱི་མ་རེད། དེ་ཡིན་དུས་གང་ན། དེ་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གནད་འགག་ཆེན་པོ་ཞེ་དྲག་རེད། ད་ལམ་གྱི་གཙོ་བོ་བྱང་ཆུབ་ཀྱི་སེམས། ལམ་གཙོ་བོ་གཉིས་པ་དེ། ད་དེ་ཕལ་ཆེར་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་གསུང་གི་ཡོད་པ་འདྲ་མང་། གཙོ་བོ་དེ། དཔེར་ན་བདག་གཞན་བརྗེ་བའི་སྐོར་དང་བདག་གཞན་མཉམ་པའི་སྐོར་དང་། ད་ཁ་སང་རང་གཅེས་འཛིན་གྱི་ལྡོག་ཕྱོགས་ཟེར་བ་རེད་བ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་ཕན་བཏགས་དགོས་ཀྱི་ཡོད། ཕན་བཏགས་ཡ་དེ་ཡང་ཕན་ཆུང་ཆུང་དེ་འདྲའི་ཁ་ལག་འདྲ་སྤྲད་ཡ་འདྲ་དང་། ཁང་པ་འདྲ་སྤྲད་ཡ་འདྲ་དང་། སྨན་ཁང་འདྲ་བརྒྱབ་ནས་སྤྲད་ཡ་འདྲ་དང་། དེ་ནས་ཅིག་སློབ་གྲྭ་འདྲ་བརྒྱབ་ནས་སྤྲད་ཡ་དང་དེ་འདྲའི་མ་ཡིན་པ། ད་དེ་ཞུ་དགོས་ཡ་དམིགས་བསལ་ཅིག་འདུག་ག་རེ་རེད་ཟེར་ན། དེང་སང་ང་ཚོ་སྐད་ཆ་དེ་འདྲ་འདོན་གྱི་རེད་བ། ནང་པ་གི་དེ་ནས་ཅིག་ཁ་གི་བྱམས་སྙིང་རྗེ་བཤད་ནས། དེ་ནས་ལག་ལེན་ལ་སློབ་གྲྭ་ཡང་རྒྱབ་ཀྱི་མི་འདུག་སྨན་ཁང་ཡང་རྒྱབ་ཀྱི་མི་འདུག་དེ་ནས་རྒན་གསོ་ཁང་དེ་ཚོ་བཟོ་གི་མི་འདུག་ག་རེ་རེད་ཟེར་ནས་དེ་འདྲའི་སྐད་ཆ་ཏོག་ཙམ་འདོན་གྱི་རེད་བ། ད་སྤྱི་བཏང་ད་མ་གཞི་ང་ཚོ་ང་འདྲ་པོ་གི་ནང་པ་དེ་ཚོ་གི་ད་སྨན་ཁང་ཡང་མི་རྒྱབ། གང་ཟེར་སློབ་གྲྭ་མི་རྒྱབ་ཡ་དེ། དེ་ནི་རང་དོན་ཤུགས་ཆེ། དེ་ནི་སེམས་པ་བློ་ཁོག་མེད། དེ་ནི་ག་རེ་ཟེར་དགོས་རེད། གཞན་ཕན་གྱི་བསམ་བློ་མེད། དེ་འདྲའི་བྱས་ནས་དེ་ནི་རང་རང་སོ་སོ་གི་དེ་ནི་བསྡད་ས་དང་རང་རང་སོ་སོ་ཟ་ཡ་དང་འཐུང་ཡ། རང་རང་སོ་སོ་གི་དེ་མི་ཚེ་དེ་གྲ་མ་འགྲིག་ནས་བསྡད་པའི་རྒྱུ་མཚན་གྱིས་དེ་ནི་སྨན་ཁང་རྒྱབ་ཡ་དང་དེ་ནི་སློབ་གྲྭ་རྒྱབ་ཡ་དང་དེ་ཚོ་ཡོང་གི་མེད་པ་ཐག་ཆོད་པ་རེད། ཡིན་ན་ཡང་སྤྱི་བཏང་ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་གང་ཟག་དེ་གིས་སེམས་ཅན་ལ་ཕན་ཐོགས་ཟེར་དུས་ག་ན་ཕན་ཐོགས་ཤོས། ཕན་ཐོགས་ཆེ་ཤོས་དེ་དེ་ནི་སངས་རྒྱས་ཀྱི་གོ་འཕང་སྤྲད་ཡ་དེ། མ་རིག་པའི་གཉིད་ལས་སངས་བཅུག་ཡ་དང་ཤེས་བྱ་ལ་བློ་གྲོས་པད་མོ་ལྟར་དུ་རྒྱས་བཅུག་ཡ་དེ། ད་ཕན་ཐོགས་དེ་ལས་ལྷག་ཙམ་ཞིག་བྱེད་རྒྱུ་མེད་རེད། གཞན་དག་ཕན་ཐོགས་ད་ཅིག་ཁང་པ་རེ་འཇམ་སྤྲད་ཡ་དང་ཁ་ལག་རེ་དེ་འདྲ་སྤྲད་ཡ་དང་དེ་ཚོ་གནས་སྐབས་གནས་སྐབས་སུ་ཕན་ན་ཡང་། དེ་ནི་གཏན་དུ་བདེ་བ་ཡོང་མི་ཐུབ་པའི་རྒྱུ་མཚན་གྱིས། དེ་ཡིན་དུས་གང་ན། དེ་ནི་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་ག་རེ་ཟེར་བ་རེད། ཉམས་སུ་ལེན་ཡ་དེ་ད་ལམ་གྱི་གཙོ་བོ་གཉིས་པ་དེ་དེ་ཆགས་ཀྱི་ཡོད་པ་འདྲ། དེ་ནས་དེའི་སྟེང་འདི་ལ་ད་ལམ་གྱི་གཙོ་བོ་གསུམ་པ་དེ་ཡང་དག་པའི་ལྟ་བ་དེ། ད་དེའི་སྐོར་དེ་ལ། དེ་ནས་ག་རེ་ཟེར་བ་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར། བླ་མ་ཙོང་ཁ་པས་གསུངས་འདུག་དེ་འདྲའི། དེ་ནས་ངེས་འབྱུང་དང་བྱང་སེམས་ཡོད་པ་ཡིན་ན་ཡང་། ད་བྱང་སེམས་ཀུན་རྫོབ་བྱང་སེམས་ལ་གཙོ་བོ་དེ། འཁོར་བ་གི་ཁམས་གསུམ་འཁོར་བ་ལ་སྡུག་བསྔལ་ད་བསམ་གྱིས་མི་ཁྱབ་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པའི་གི་རྩ་བ་དེ་བདག་འཛིན་རེད། ང་ཟེར་མཁན་ཅིག་གཞི་མེད་པ་ལ་ང་ཟེར་མཁན་ཅིག་ཡོད་བསམ་པའི་གི་བདག་འཛིན་དེ་རེད། དེ་ངེས་པར་དུ་སྤོང་དགོས་ཀྱི་ཡོད་རེད། དེ་སྤོང་བར་བྱེད་པ་ལ་ང་ཟེར་བསམ་པའི་གི་ཞེན་ཡུལ། ང་ཟེར་མཛུ་གུ་བཙུགས་ས་དེ། དེ་ངེས་པར་དུ་མེད་པ་བཟོ་ཐུབ་དགོས་ཀྱི་ཡོད་རེད། དེ་མེད་པ་བཟོ་དགོས་དུས། དེ་ནི་ང་ང་ཟེར་དུས་རྒྱུན་ང་ང་ཟེར་བསམ་སྟངས་ཅིག་ཡོད་རེད། བསམ་བློ་བཏང་སྟངས་ཅིག་འོ་དེ་དང་བསམ་བློ་བཏང་སྟངས་དེ་དང་རྦད་དེ་ལྡོག་ནས། དེ་ནས་འཛིན་སྟངས་འགལ་བ་ཅིག་འཛིན་སྟངས་དངོས་སུ་འགལ་བ་ཅིག་ངེས་པར་དུ་དེ་ང་ཚོ་གི་རྒྱུད་ལ་ཡ་སླེབས་ཐུབ་དགོས་ཀྱི་རེད། དེ་ནས་ད་ལྟ་དཔེར་ན་ལམ་གྱི་གཙོ་བོ་དང་པོ་དང་གཉིས་པ་དཔེར་ན་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཚོ་ཧ་ལས་པ་ཡོད་ན་ཡང་། དེ་ནས་ཐད་ཀར་དུ་ངེས་འབྱུང་ཟེར་མཁན་འདྲ་དང་། ཀུན་རྫོབ་བྱང་སེམས་ད་བྱམས་སྙིང་རྗེ་ཟེར་མཁན་དེ་ཚོ་གིས་བདག་འཛིན་འདི་གི་གཉེན་པོ་ལ་ཐད་ཀར་དུ་འགྲོ་ཐུབ་ཀྱི་མ་རེད། ཕུགས་ད་ཐད་ཀར་དུ་མི་འགྲོ་ཟེར་ན་ཡང་རེད། ཕུགས་སུ་འགྲོ་ཐུབ་ཀྱི་མ་རེད་ཟེར་དེ་གི། གང་རེད་ཟེར་ན། དེ་ནས་བྱམས་སྙིང་རྗེ་ཟེར་མཁན་དེ་ཚོ། བདག་འཛིན་དེ་དང་འཛིན་སྟངས་མ་འགལ་བ། གང་ཟེར། འཛིན་སྟངས་དེ་དངོས་འགལ་མ་རེད་ཟེར་ན་ད་ཅིག་བསམ་བློ་བཏང་སྟངས་དེ་ཧ་ཅང་གི་དེ་ནས་ག་རེ་ཟེར་དགོས་རེད། འགལ་ཟླ་ཐུག་ཡོད་མ་རེད། དཔེར་ན་ཚད་མ་རྣམ་འགྲེལ། ཚད་མ་རྣམ་འགྲེལ་མ་རེད། འོ་རེད། ཚད་མ་རྣམ་འགྲེལ་ནས་གསུངས་པ་ནང་བཞིན་གང་ཟེར། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། དེ་ཡིན་དུས་གང་ལ་ད། བདག་འཛིན་འདི་ངེས་པར་དུ་སྤོང་དགོས་ཀྱི་རེད། བདག་འཛིན་འདི་སྤོང་བར་བྱེད་པ་ལ། དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་དགོས་ཀྱི་འདུག་དེ་ནས། ད་དེ་ལ་ཡང་དཔེར་ན་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཀྱིས་གང་ཟག་གི་བདག་དེ་མེད་པ་བཟོ། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་གིས་དེ་ནི་ཕུང་པོ་ལ་སོགས་པའི་ཆོས་དེ་ཚོ་ལ་ཡང་བདག་ཏུ་འཛིན་པ་དེ་མེད་པ་བཟོ་ཡ། དེ་འདྲ་རེད། ད་དེ་གཙོ་བོ་ད་ལྟ་བ་བཤད་ཡོང་གི་རེད། ལྟ་བ། ད་དེའི་སྐོར་དེ་ལ་དེ་ཅིག་ཞུ་ཡ་འདུག་ལྟ་བ་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཡིན་ས་རེད། ད་དེའི་སྐོར་དེ་ལ་མ་གཞི་སང་ཉིན་གནངས་ཉིན་ཕྱག་ཆེན་དང་དེ་ཚོའི་སྐོར་དེ་ལ་བཀའ་མོལ་ཡོང་གི་རེད། ཆོས་ལུགས་སོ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 ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་སྟོན་ཡ་ངོ་མ་དེ་ ལྟ་བ་གི་སྟེང་ནས་བཤད་དགོས་ཀྱི་ཡོད་རེད་དེ། ད་འདི་ན་མཁྱེན་པའི་བདག་པོ་ཚོ་གིས་དེ་མཁྱེན་གྱི་རེད། ཡིན་ན་ཡང་ད་དཔེ་ཆ་ལ་ཐོས་བསམ་ལ་སོགས་པ་དེ་འདྲ་བྱས་མ་མྱོང་མཁན་གྱི་དེ་ཚོ་ལ་དམིགས་བསལ་གྱིས་ཞུ་ན། མ་གཏོགས་སྒོམ་པ་དང་སྤྱོད་པ་གི་སྟེང་ནས་དེ་ནི་ཆོས་ལུགས་སོ་སོ་ཆོས་ལུགས་གང་ལ་དེ་འདྲའི་དབྱེ་བ་འབྱེད་རྒྱུ་འབྱེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དཔེར་ན། དེ་ནས་ཡེ་ཤུ་ཟེར་མཁན་འདྲ་དང་། ཁ་ཆེ་ཟེར་མཁན་དེ་ཚོ་ལ་ཡང་གཅིག་བྱམས་སྙིང་རྗེ་སྒོམ་ཡ་ཟེར་མཁན་འདྲ་དང་། དེ་ནས་ཚུལ་ཁྲིམས་སྲུང་ཡ་ཟེར་མཁན་འདྲ་དང་། རྐུ་མ་རྒྱབ་ཀྱི་མེད་ཟེར་མཁན་འདྲ་དང་། རྫུན་མི་བཤད་ཡ་ཟེར་མཁན་འདྲ་དང་། དེ་ཚོ་གི་དེ་འདྲ་གི་བཤད་ཡ་ཡོད་རེད་དེ་ཚོ། ཡིན་ན་ཡང་ལྟ་བ་དེ་ཁ་ཁ་ཡིན་པའི་རྒྱུ་མཚན་གྱིས། དེ་ནི་ཕྱི་ནང་གི་ཁྱད་པར་དེ་ལྟ་བའི་གི་སྟེང་ནས་བཤད་དགོས་ཀྱི་ཡོད་རེད། དེ་དམིགས་བསལ་ཞུ་ཡ་དེ་གནད་འགག་ཆེན་པོ་ཞིག་འདུག་ག་རེ་རེད་ཟེར་ན། དེང་སང་ང་ཚོ་ནང་པ་སངས་རྒྱས་པ་ཟེར་མཁན་དེ་ཕྱོགས་གཅིག་ནས་ད་གཅིག་ཉམས་འགྲོ་གི་ཡོད་རེད་དེ། ཡང་ཕྱོགས་གཅིག་ནས་གཅིག་ག་ས་ག་ས་ནས་གཅིག་དེ་ལ་ཡ་ད་དོ་སྣང་འདྲ་ཅིག་བྱས། དགའ་པོ་བྱེད་མཁན་གྱི་དུས། དགའ་པོ་རེད་ཟེར་དགོས་རེད་བ། ད་དོ་སྣང་འདྲ་ཅིག་བྱེད་པའི་དུས་ཚོད་ཅིག་ཤར་གྱི་ཡོད་རེད། དེ་ཡིན་དུས་གང་ན། གཟབ་གཟབ་མ་བྱས་ན་མང་ཆེ་བ་གིས་ནང་པ་སངས་རྒྱས་པའི་ཆོས་ཟེར་མཛུབ་གུ་བཙུགས་ཡོང་དུས་གང་ན། འཚེ་མེད་ཞི་བའི་གི་ལམ་ལུགས་ཅིག་རེད་ཟེར། ད་དེ་ཞི་བདེ་ཟེར་མཁན་དེ་ལ་ད་དེ་དགའ་དགོས་རེད་བ། ད་ཞི་བདེ་ཟེར་མཁན་དེ་ཡག་པོ་རེད་བ། ཁོ་དེ་སྡུག་པོ་ཡིན་ཟེར་ལབ་ཀྱི་ཐུབ་ཀྱི་ཡོད་མ་རེད། ཞི་བདེ་ཟེར་མཁན་དེ་དཔེ་ཡག་པོ་རེད་ཟེར་ནས་ག་རེ་ཟེར་དགོས་རེད། མཛུབ་གུ་བཙུགས་ས་དེ། འཚེ་མེད་ཞི་བའི་གི་ལམ་ལུགས་དེ། དེ་ནས་ཡང་། འོ་ད་དེ་འདྲའི་སྐད་ཆ་མང་པོ་ཡོད་རེད། དེ་ནས་ཡང་དེང་སང་ནང་པ་ཟེར་མཁན་དེ་གཅིག་སྒོམ་རྒྱབ་མཁན་དེ་ཡང་གཅིག་རྣམ་རྟོག་མ་ཡེངས་པ་བྱས་ནས། ད་སྒོམ་རྒྱབ་ཟེར་མཁན་དེ་དང་ནང་པ་ཟེར་མཁན་དེ་གཉིས་ཕལ་ཆེར་ཕལ་ཆེར་དོན་གཅིག་མིང་གི་རྣམ་གྲངས་ནང་བཞིན་ཆགས་བསྡད་ཡོད་རེད། ཁྱོད་ནང་པ་ཡིན་པས་ད་ཁྱོད་ཀྱིས་སྒོམ་རྒྱབ་ཀྱི་ཡོད་ཀྱི་རེད་ཟེར་མཁན་འདྲ་པོ། ཁྱོད་ནང་པ་རེད་བ། ཤ་ཟ་གི་ཡོད་ཀྱི་མ་རེད་ཟེར་མཁན་འདྲ་པོ། ཁྱོད་ནང་པ་རེད་བ། ཁྱོད་ད་དཔེ་མ་སྲིད་ཀྱི་དེ་ནི་ཞི་བདེ་དོན་གཉེར་གྱི་གང་ཟག་ཅིག་ཡིན་གྱི་རེད། ད་དེ་ཚོ་ཡང་མིན་ཟེར་ལབ་ན་ཡང་མ་འགྲིག་པ། ནང་པ་ཡིན་དུས་ཡ་ཡིན་ད་ཡིན། བྱམས་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོ་ལ་ཤ་ལྷག་པར་དུ་དཀར་ཡོད་རེད། འོ་ནང་པ་ཡིན་དུས་ག་ན་དངོས་གནས་འཚེ་མེད་ཞི་བའི་གི་ལམ་ལུགས་ཉམས་ལེན་བྱེད་མཁན་རེད། དེ་ཚོ་མིན་ཟེར་ན་ལབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཅིག་འཚེ་མེད་ཞི་བའི་གི་ལམ་ཟེར་མཁན་ཙམ་ཅིག་དང་། དེ་ནས་མ་ཡེངས་པར་སྒོམ་རྒྱབ་ཟེར་མཁན་འདྲ་པོ་དེ་ཙམ་ཅིག་གི་ནང་པ་གི་ཁྱད་ཆོས་དེ་རྩ་ནས་ཐོན་ཐུབ་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་ངེས་པར་དུ་ལྟ་བ་གི་སྟེང་ནས། ལྟ་བ་གི་སྟེང་ནས་བཤད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། དེ་ནས་ད་དེ་ཅིག་བཀའ་མོལ་འདྲ་ཞུ་ཡ་མང་པོ་རེ་ཅིག་ཆགས་བྱས་ནས་ག་ནས་འདྲ་འགོ་བཙུགས་དགོས་ན་ཧ་ཡང་གོ་གི་མི་འདུག་དཔེར་ན། དེ་ནས་ང་རང་ཚོའི་ཞི་བ་ལྷ་གིས་ཡང་གསུངས་ཡོད་རེད་བ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་དཔེ་མ་སྲིད་སྐད་ཆ་རྫིག་པོ་རེད་གོ། སྦྱིན་པ་བཏང་ཡ་ཟེར་མཁན་འདྲ་དང་། ཚུལ་ཁྲིམས་སྲུང་ཡ་ཟེར་མཁན་འདྲ་དང་། བརྩོན་འགྲུས་རྩོམ་ཡ་ཟེར་མཁན་དེ་ཚོ་ཤེས་རབ་དེ་མེད་སོང་ན། དེ་ནི་ད་མངོན་མཐོ་གི་རྒྱུ། དེ་འདྲའི་ཅིག་ད་ཆགས་ཀྱི་ཡོད་རེད། དེ་མ་གཏོགས་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་པའི་གི་ལམ་ཟེར་དགོས་རེད། ཐེག་པ་ཆེན་པོ་གི་ལམ་གྱི་གཞུང་ཤིང་ནང་དུ་ལ་ཡ་འགྲོ་ཐུབ་ཀྱི་ཡོད་མ་རེད་དེ། ད་དེ་བསམ་བློ་བཏང་ཡ་མང་པོ་ཅིག་འདུག་དཔེར་ན། ང་རང་ཚོའི་དཔེར་ན་བོད་ཀྱི་ཆོས་ལུགས་ལ་ཡང་ཟེར་བ་རེད། ད་སྔགས་ཆོས་ལུགས་སྐབས་སུ་བཤད་བསྡད་ན་ཡང་། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པའི་གི་རྗེས་འཇུག་ལ་ང་ཚོ་གིས་དེ་ནས་གུས་བཀུར་ཞུ་ས་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཡང་། དེ་ནས་འདུལ་བ་འཛིན་པ་རྣམས་ཀྱི་མཆོག་ཉེ་བར་འཁོར་ཟེར་མཁན་དེ་ཚོ་ལ་ང་ཚོས་དཔེ་མ་སྲིད་ཀྱི་གུས་འདུད་བྱེད་ཀྱི་ཡོད་རེད་བ། དཔེ་མ་སྲིད་ཀྱི་ད་དངོས་གནས་ཁོང་དཔེ་འདུལ་བ་འཛིན་པ་རྣམས་ཀྱི་མཆོག་རེད་ཟེར་ནས། ཤེས་རབ་ཅན་རྣམས་ཀྱི་མཆོག་འཕགས་པ་ཤཱ་རིའི་བུ་ཟེར་ནས་ཡང་ཁོང་ལ་དཔེ་བརྩི་བཀུར་ཆེན་པོ་ཅིག་བྱ་གི་ཡོད་རེད། ཡང་ ཏེ་ལོ་པ་དང་ནཱ་རོ་པ་ཟེར་མཁན་འདྲ་དང་བིར་བ་པ་ཟེར་མཁན་དེ་ཕར་ལྟ་ས་ལ། འདུལ་བ་འཛིན་པ་ཡང་མ་ཡིན་པ། ཉ་གསོན་པོ་ཟ་བསྡད་མཁན། ཆང་འཐུང་བསྡད་མཁན། དེ་ནས་དཔེ་ག་རེ་ཟེར། བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་བསྡད་མཁན་དེ་ཚོ་ལ་ཡང་ང་ཚོ་ད་རུང་དེའི་ནང་ནས་སྔགས་ཀྱི་ག་རེ་ཟེར་དགོས་རེད། རྗེས་སུ་འཇུག་མཁན་གྱི་གང་ཟག་ད་ང་ཚོ་ཡིན་མདོག་མདོག་རེད་པ། ང་ཚོ་གིས་ད་དཔེ་མ་སྲིད་ཀྱི་རྩ་ཆེན་པོ་བརྩི་གི་རེད་པ། ད་དེ་ཚོ་ད། དཔེར་ན། ས་སྐྱ་པ་འདྲ་ཅིག་ལ་ཤཱ་རིའི་བུ་དང་བིར་བ་པ་གཉིས་སུ་དགའ་ཆེ་ཟེར་ན། ཕལ་ཆེར་ཕལ་ཆེར་བིར་བ་པ་དགའ་ཆེ་བ་བྱེད་ཀྱི་རེད་བ། དེ་བྱེད་དགོས་པའི་གི་རྒྱུ་མཚན་དེ་ལྟ་བ་གི་སྟེང་ནས་སླེབས་ཡོང་དགོས་རེད་མ་གཏོགས། ཚུལ་ཁྲིམས་འདི་དཔེ་མ་སྲིད་རྩ་ཆེན་པོ། རྩ་ཆེ་ཤོས་དེ་ཚུལ་ཁྲིམས་ཡིན་པའི་དབང་དུ་བཏང་བ་ཡིན་ན། དེ་ནི་ཉེ་བར་འཁོར་ཐམས་ཅད་ཀྱི་སྒང་ལ་བཞག་དགོས་ཀྱི་བཞག་གི་ཐུག་གི་ཡོད་རེད། ཡང་ཤེས་རབ་དེ་དཔེ་མ་སྲིད་རྩ་ཆེ་ཤོས་ཀྱི་གྲལ་སླེབས་པ་ཡིན་པ་དང་། ཡང་རྫུ་འཕྲུལ་དེ་རྩ་ཆེ་ཤོས་འདྲ་ཅིག་སླེབས་པ་ཡིན་ན། དཔེར་ན་མོའུ་འགལ་གྱི་བུ་ལྟ་བུ་རྫུ་འཕྲུལ་རྣམས་ཀྱི་མཆོག་རེད་དོ། དེ་འདི་ཁོང་སྒང་ལ་བཞུགས་ཀྱི་ཐུག་གི་ཡོད་རེད། དེ་འདྲས་མ་ཡིན་པ། ལྟ་བ་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཡིན་དུས་ང་ཚོས་བླ་མ་བརྒྱུད་པ་གཅིག་གི་བསམ་བློ་བཏང་བཞག་པ་ཡིན་ན་ཡང་། ད་བླ་མ་བརྒྱུད་པ་ཙམ་གྱིས་མ་རེད། ང་ཚོ་དེང་སང་གི་བར་དུ་ཡང་། དེང་སང་གི་བར་དུ་ཡང་། དགེ་ཚུལ་སློང་དཔེ་གཙང་མ་འདྲ་དང་། ཡང་ཆོས་བཤད་མཁན་གྱི་གང་ཟག་དགེ་བའི་བཤེས་གཉེན་ཟེར་མཁན་འདྲ་དང་། མཁན་པོ་ཟེར་མཁན་འདྲ་དང་། བླ་མ་ཚོ་ལ་གུས་བཀུར་ཆེན་པོ་བྱེད་ཀྱི་རེད་བ་ང་ཚོས། ཡང་དེ་མ་ཡིན་པ་དཔེ་གྲུབ་ཐོབ་བྱ་བཏང་། ཕར་ལྟ་ས་ལ་ཞེ་དྲག་ཞེ་དྲག་ཅིག་ག་རེ་ཟེར་དགོས་རེད། གཙང་མ་འདྲ་པོ་དེ་འདྲ་གང་ཡང་མ་ཡིན་ན་ཡང་། ཡང་དཔེ་ཆོས་པ་ཡག་པོ། རྣལ་འབྱོར་པ་ཡག་པོ། སྒོམ་ཉམས་ལེན་ཡག་པོ་ཡིན་མཁན། བྱ་བཏང་བ་དེ་ཚོ་ལ་ཡང་ང་ཚོའི་གཤིས་ཀ་ཅིག་ཡོད་རེད་བ། ང་ཚོའི་གོམས་གཤིས་ཅིག་དེ་ཚོ་ལ་ཡང་དཔེ་མ་སྲིད་བརྩི་བཀུར་བྱེད་ཡ་དེ། དེ་གང་ལ་བརྟེན་ནས་ཡོང་བ་རེད་ཟེར་ན། ལྟ་བ་གི་སྟེང་ནས། མི་ལྟ་བ་ཡོད་པའི་དབང་དུ་ཟིན་པ། ད་དེ་གི་གོམས་གཤིས་ཅིག་མར་སླེབས་བསྡད་དགོས་རེད། གོམས་གཤིས་ཅིག་དེ་ཡིན་དུས་ག་ན། དེ་ནས་གང་ཟག་ལྟ་བ་དེ་ད་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། ད། དེ་ནས་ད་ལྟ་བ་ངོ་མ་དེ་ག་འདྲ་འདྲ་ཅིག་ལ་ཆ་བཞག་དགོས་ཀྱི་ཡོད་རེད་ལབ་ན། དེ་ནས་ང་རང་ཚོ་བླ་མ་ཙོང་ཁ་པ་གིས་ད་འདི་གསུངས་ཡོད་རེད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་དེ་ང་རང་ཚོ་ཁ་སང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་དེ་ནི་འཛིན་པ་འབྱུང་ལ་ལྟ་བ་མིན་ཟེར་བའི་སྐད་ཆ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ད་དེ། ངས་ད་ཕྱོགས་གཅིག་ནས་འདི་ལམ་གཙོ་རྣམ་གསུམ་དེ་དམིགས་བསལ་གྱི་ཞུ་དགོས་ཡ་དེ། ང་ཚོ་དེ་ལ་ཡ་ད་བཤད་གྲྭ་ཁག་མང་པོ། གང་ཟག་བཤད་གྲྭ་དང་གྲྭ་པ་མང་པོ་བྱས། དེ་ནས་བྱུང་མཐའ་ནས་ང་རང་ཚོའི་བཀའ་བརྒྱུད་རྙིང་མ་གི་བླ་མ་སྤྲུལ་སྐུ་དེ་འདྲ་བཞུགས་འདུག་དེ་འདི་གང་ན་ངས་དེ་ཞུ་ཡ་དེ་གནད་འགག་ཆེན་པོ་མེད་འགྲོ་དྲན་སོང་། ད་དུས་རྒྱུན་ང་རང་ཚོས་ཁོ་བླ་མ་ཙོང་ཁ་པ་ཚོ་དགེ་ལུགས་པ་གི་ལྟ་བ་ད་ཅི་ཞིག་ནོར་རེད། ཅི་ཞིག་གཉིས་གཉིས་མ་མ་རེད་ཟེར་ཅིག་བཤད་ཡ་ཡོད་རེད་བ། ད་དེ་ཚོ་དངོས་གནས། སྤྱིར་བཏང་སློབ་སྦྱོང་བྱེད་དུས་སྒང་ལ་ད་ཡིན་ད་ཡིན། དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ངས་ང་ཚོའི་འདིར་བཤད་གྲྭ་རྣམ་པ་ལ་སྔས་མ་ནས་ཞུ་མྱོང་། ཁྱེད་རྣམ་པ་ས་སྐྱ་པ་ཡིན་ན། ཐོས་བསམ་བྱེད་མཁན་ཡིན་ན། ས་སྐྱ་པའི་གི་བཤད་གྲྭ་བའི་སྤུ་གུ་དེ་གཅིག་གིས་ས་སྐྱའི་ཆོས་ལ་ཐོས་བསམ་བྱེད་དུས་སྒང་ན། ཨའོ་ས་སྐྱ་པཎྜི་ཏ་ནོར་བསྡད་ཡོད་རེད་བསམ་ནས་དེ་ནས་སློབ་སྦྱོང་བྱེད་དགོས་རེད། རྙིང་མ་པ་འདྲ་ཅིག་ཡིན་ན་མི་ཕམ་རིན་པོ་ཆེ་ནོར་བསྡད་ཡོད་ན་ཅི་ཤེས་བསམ་ནས་དེ་སློབ་སྦྱོང་བྱེད་དགོས། སློབ་སྦྱོང་བྱེད་དུས་དེ་འདྲ་བྱེད་དགོས་ཀྱི་ཡོད་རེད་ད། ཡིན་ནའི་ད་ད་ལྟ་ད་ཐོས་བསམ་གྱི་སྐད་ཆ་མ་ཡིན། ད་སྐད་ཆ་མི་བཤད་པའི་དབང་དུ་བཏང་ནས་ད་གདམས་ངག་གི་སྐོར་ལ་བཤད་དགོས་རེད། དེ་ཡིན་དུས་ག་ན་དངོས་གནས་བླ་མ་ཙོང་ཁ་པ་གི་གསུང་ལམ་གཙོ་རྣམ་གསུམ་འདྲ་པོ་དེ་ཚོ་གཅིག་མཇལ་ཡོང་དུས་ག་ན་ཧ་ལས་པ་ཡིན་ས་རེད། དེ་ནས་ད་འདི་གི་འགྲེལ་པ་འདི་ལ། འགྲེལ་པ་དེ་ཡང་དཔེ་མ་སྲིད་འགྲེལ་པ་ཡག་པོ་ཅིག་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་གསུངས་པ་ཅིག་འདུག་དེ་ཁྱེད་རྣམ་པས་གཟིགས་ཞིབ་གནང་ན་ཧ་ལས་པ་ཡིན་ས་རེད། ད་དེ་མི་ཚོ་གི་རྒྱུས་ཡང་ཨེ་ཡོད་བསམ་གྱི་འདུག་བླ་མ་ཙོང་ཁ་པ་གི་གསུང་ལམ་གཙོ་རྣམ་གསུམ་དེ་ལ་འགྲེལ་པ་དེ་འཇམ་མགོན་ཀོང་སྤྲུལ་གྱིས་མཛད་པ་རེད། ད་འཇམ་མགོན་ཀོང་སྤྲུལ་གྱིས་སྲིད་དོན་འཁྲབ་ནས་བཟོས་བཞག་པ་ནི་ཡིན་གྱི་མ་རེད། དེ་ཚོ་ ད་ཁོང་རིས་སུ་མ་ཆད་པའི་གི་སྐྱེས་བུ་ཡིན་པའི་གི་རྟགས་སྟོན་ཡོང་གི་རེད་གོ། འཇམ་མགོན་ཀོང་སྤྲུལ་དེ། དེ་ནས་འགྲེལ་པ་ལ་དཔེ་མ་སྲིད་ཡག་པོ་ཅིག་བྲིས་ཡོད་རེད། ཡང་ལམ་གཙོ་རྣམ་གསུམ་དེ། ད། སངས་རྒྱས་ཀྱི་གོ་འཕང་ཐོབ་བསམ་མཁན་གྱི་གང་ཟག་ཅིག་ཡོད་ན་ནི། དེ་ནི་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ག་རེ་ཡིན་ན་ཡང་། ཀུན་རྫོབ་ཏུ་རྒྱུ་འབྲས་དེ་ནམ་ཡང་བསླུ་བ་མེད་པ་གཅིག་དང་། དོན་དམ་པ་ལ་དེ་ནི་ག་རེ་ཟེར་དགོས། ཉམས་ལེན་བྱེད་ཡོང་དུས་གང་ན་དམིགས་པ་གི་གཏད་སོ་མེད་པ་གཅིག་ལ་ཐག་གཅོད་དགོས་ཀྱི་རེད། དམིགས་པ་གི་གཏད་སོ་ཅིག་སླེབས་ཚར་བའི་གཞུག་གུ་དེ་ལ། དེ་ནི་འཛིན་པ་ཞུགས་ས་གི་ས་ཆ་ཅིག་སླེབས་སོང་བ་ཡིན། འཛིན་པ་ཞུགས་ཚར་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ག་ན་དམིགས་པའི་གི་གཏད་སོ་ཞིག་སོང་བ་ཡིན་ན། ད་དེ་ཡང་དག་པའི་གི་ལམ་ལ་དེ་ནི་ཞུགས་པ་རེད། ད་དེ་འདུག་གང་ཟག་རྟེན་འབྲེལ་དང་སྟོང་ཉིད་ཀྱི་དོན། ད་འདི་ཕལ་སྐད་ལ་ཞུས་བྱས་པ་ཡིན་ན། རྣལ་འབྱོར་པ། རྣམ་འཇོག་ན། རྣམ་འཇོག་ཟེར་ད་རྣམ་འཇོག་ཙམ་གྱིས་མ་རེད། ག་རེ་ཟེར་དགོས་རེད། བསམ་པ་སྦྱངས་བསྡད་མཁན་ཅིག་གིས། ཐོས་བསམ་བྱས་ཚར་མཁན། སྒོམ་ར་ཏོག་ཙམ་བརྒྱབ་མྱོང་མཁན་གྱི་མི་དེ་ལ། དངོས་པོ་ཅིག་རྐྱེན་ལས་སྐྱེས་འདུག་ཟེར་ནས། ག་ཞིག་རྐྱེན་ཚོགས་ནས། རྒྱུ་དང་རྐྱེན་ཚོགས་ནས། དེ་ནས་དངོས་པོ་ཅིག་སྐྱེས་འདུག་ཟེར་མཁན་ཅིག་གོ་ཡོང་དུས་གང་ན། རྐྱེན་ལས་སྐྱེས་འདུག་ཟེར་མཁན་གྱི་ཚིག་དེ་རྣལ་འབྱོར་པ་གི་རྣམ་ཅོག་ནང་དེ་ལ་མ་སྐྱེས་པ་ཅིག་གོ་བསྡད་ཀྱི་ཡོད་ས་རེད། དེ་ནང་བཞིན་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཆོས་ཟེར་མཁན་དེ་སྒོམ་རྒྱབ་མཁན་གྱི་མི་དང་རྒྱུས་ཡོད་མཁན་གྱི་གང་ཟག་དེ་ལ་སྟོང་ཉིད་ཅིག་ལ་གོ་བསྡད་ཀྱི་ཡོད་ས་རེད། ང་རང་ཚོ་སོ་སོའི་སྐྱེ་བོ་དེ་དེ་གོ་མི་ཐུབ་ནས། རྐྱེན་ལས་སྐྱེས་ཟེར་དུས་ག་ན་ལམ་སང་དེ་ནི་བདེན་པར་ཡོད་པ་ཅིག་བཟུང་ནས། མ་གཞི་ནས་ང་རང་བསམ་བློ་བཏང་ཤོག་ན་ཆོས་ལུགས་ཕལ་ཆེ་བ་དེ་འདྲ་འདྲ་ཅིག་རེད་བསྡད་པ་རེད། དཔེར་ན། སྣང་སྲིད་སྣོད་བཅུད་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་གང་ནས་བྱུང་ཟེར་ནས་སྐད་ཆ་དྲི་ཡ་དེ་ཆོས་ལུགས་ཡོངས་རྫོགས་དང་པོ་ཁོ་རང་འགོ་བཙུགས་སྟངས་དེ་དེ་འདྲ་ཅིག་བཙུགས། དཔེར་ན་ང་རང་ཚོ་དུས་རྒྱུན་གྱི་ག་རེ་ཟེར་དགོས་རེད། མི་ཚེ་ནང་དེ་ལ་བསམ་བློ་བཏང་སྟངས་འདི་འདྲ་ཞིག་ཡིན་ས་རེད། དཔེར་ན་ཅ་ལག་ཅིག་ཉོ་ན་ཡང་འདི་ག་ནས་བཟོས་རེད། འཇར་མན་དང་འཇར་པན་དང་དེ་འདྲས་བཟོས་པ་ཡིན་ན་དེ་ནི་དགའ་བ་རེད་བྱས། ད་ཡང་རྒྱ་གར་གྱིས་བཟོས་པ་ན་ཐེབས་ཆག་ཅིག་ཡོད་ཅེས་སམ་ཅིག་ཡོད་རེད་པ། ང་རང་ཚོ་བསམ་བློ་བཏང་སྟངས་དེ། སྐྱེས་པ་དང་བཟོས་པ་འབྱུང་ཁུངས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འབྱུང་ཁུངས་དེ་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་དེ་གང་བྱུང་། དེ་ནི་དང་པོ་གང་ནས་བྱུང་བ་དང་བར་དུ་གང་དུ་གནས་པ་དང་ཐ་མར་གང་དུ་འགག་པ་དེ། འབྱུང་བ་གནས་པ་དང་འགག་པ་དེ་གསུམ་གྱིས་དངོས་པོ་དེ་བདེན་པ་ཡིན་པ་ཅིག་བཟོ་དགོས་ཟེར། ང་རང་ཚོ་གི་བག་ཆགས་ཀྱི་ནང་དུ་ལ། སྣང་སྲིད་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་བདེན་པ་ཡོད་ཟེར། བདེན་པ་ཡོད་པའི་རྒྱུ་མཚན་དེ་ཁོ་འདི་ཞིག་ཅིག་ནས་ཡོང་བ་རེད། དང་པོ་འབྱུང་བའི་འབྱུང་ཁུངས་འདི་རེད་ཟེར་ལོ་རྒྱུས་ཅིག་བཤད་ཀྱི་ཡོད་པ། ད་ལྟ་འདི་ན་འདུག་ཟེར་ནས་མཐོང་མཐོང་རིག་རིག་ག་ལ་ད་ལྟ་འདི་ན་འདུག་ཐ་མ་འདི་ན་འགག་འགྲོ་གི་རེད་ཟེར་ནས་ཅིག་མ་བཤད་རྒྱུ་ཡོད་དུས། དེ་ནི་དངོས་པོ་དེ་ཕར་ཚད་མར་གྲུབ། དོན་དམ་པར་གྲུབ། རང་བཞིན་གྱིས་གྲུབ་པ་དེ་འདྲ་ར་ཅིག་ཕར་བག་ཆགས་ཀྱིས་ཕར་ཡེངས་འགྲོ་གི་ཡོད་པ་འདྲ། ཡིན་ན་ཡང་ད་ཉམས་མྱོང་ཡོད་མཁན། སློབ་སྦྱོང་ཡོད་མཁན། བསམ་བློ་བཏང་ཤེས་མཁན་གྱི་གང་ཟག་ལ། གལ་སྲིད་ཆོས་གཅིག་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་ལས་སྐྱེས་སོང་བ་ཡིན་ན། འོ་ད་དེ་རང་བཞིན་གྱིས་མ་སྐྱེས་པ་ཅིག་ལ་ལམ་སང་གོ་ཐུབ་ཀྱི་ཡོད་ས་རེད། དེ་ཡིན་དུས་ག་ན་ད་ རྩ་བ་ཤེས་རབ་ལ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། འོ་དེ་འདྲ་གསུངས་འདུག་དེ་ནས་སྟོང་པ་ཉིད་ཟེར་མཁན་དེ། སྤྱིར་བཏང་སྟོང་རྟེན་འབྱུང་དེའི་ནང་ནས་སྟོང་པ་ཉིད་ཟེར་མཁན་དེ། ལམ་སང་ད་ལས་དང་པོ་པ་གིས་གོ་མི་ཐུབ། ཐོས་བསམ་འདྲ་དེ་འདྲ་བྱས་པ་ཡིན་ན་ཡང་ཅིག་གོ་བ་ཙམ་ཅིག་དཔེ་ཐོག་གི་གོ་བ་ཙམ་ཅིག་མ་གཏོགས་མ་ཡོང་དུས། དེ་ནས་ག་རེ་ཟེར་དགོས་རེད། སྣང་སྟོང་གཉིས། སྣང་བ་དང་སྟོང་པ་གཉིས་ཁ་བྲལ་འགྲོ་གི་ཡོད་པ་འདྲ། ད་དེ་ཁ་སང་ཁ་ཉིན་དཔེ་ཅིག་ཞུས་ཡིན། དཔེར་ན་ནམ་མཁའ་གི་འཇའ། ད་ང་རང་ཚོ་དུས་རྒྱུན་སོ་སོའི་སྐྱེ་བོ་ཚོ་སོ་སོའི་སྐྱེ་བོ་གི་བློ་ངོ་ལ་ཡང་ཆོས་ཁ་ཤས་ཁ་ཤས། དོན་སྤྱི་ཙམ་ཅིག་སྣང་སྟོང་ཡིན་པ་ཧ་གོ་ནས། དེ་འདྲའི་ཧ་གོ་བ་དེ་འདྲ་ཡོད་རེད། དཔེར་ན་ནམ་མཁའ་གི་འཇའ་ཚོན་འདྲ་པོ་དང་། ཡང་ན་རང་གི་གདོང་པ་མེ་ལོང་ལ་ཤར་བ་ལྟ་བུ་དེ། སྣང་ནས་སྣང་བསྡད་པ། མཐོང་ནས་མཐོང་བསྡད་པ་ཅིག་ལ། དེ་ཡོད་པ་མ་རེད་ཟེར་ནས་ད་ངེས་ཤེས་ཅིག་ཡོད་རེད་བ། རང་རང་སོ་སོའི་གདོང་པ་ཕ་གི་མེ་ལོང་ནང་ལ་ཡོད་པ་དེ། མེ་ལོང་ནང་ལ་ཡོད་པ་དེ་གཟུགས་བརྙན་རེད་མ་གཏོགས་དངོས་སུ་ཡོད་པ་མ་རེད་ཟེར། དེ་འདྲའི་གི་ངེས་ཤེས་ཅིག་ཡོད་རེད་བ། ཡང་མེད་ཟེར་དུས་གང་ན། རྩ་ནས་མེད་པ་རི་བོང་གི་རྭ་ལྟ་བུ་དང་མེ་ཤི་བ་དང་ཆུ་སྐམ་པ་ལྟ་བུ་དེ་འདྲའི་ཡང་མ་ཡིན་པ་ཅིག་མཐོང་ནས་མཐོང་རྒྱུ་ཡོད་དེ་གིན། དེ་འདྲའི་གི་གོ་བ་ཏོག་ཙམ་ཏོག་ཙམ་ཅིག་དེ་ཡང་ད་གོམས་གཤིས་ཀྱི་སྟེང་ནས་ཡོང་བ་རེད་མ་གཏོགས། ཁོ་རང་དངོས་སུ་ལྟ་བ་རྟོགས་པ་ལ་བརྟེན་ནས་ད་ཡོང་བ་མ་རེད་བ། ད་དེ་ག་ཙམ་ཅིག་གི་ད་གང་ཅིག་གོ་བ་ཅིག་ད་ཡོད་པ་རེད། ཡིན་ན་ཡང་། དུས་རྒྱུན་ང་རང་ཚོ་གི་ད་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་དེ་འདྲའི་གི་གོ་བ་དེ་རྩ་ནས་སླེབས་མ་ཐུབ་ནས། དེ་ནས་སྣང་བ་དང་སྟོང་པ་གཉིས་ཁ་བྲལ་འགྲོ་གི་ཡོད་པ་འདྲ། དེ་ནས་ད་ཁག་ཡང་ཡོད་མ་རེད། དཔེར་ན་ང་རང་ཚོ་འདི་ཀ་བ་འདི་ཚོ་ད་དེ་རིང་ཡང་མཐོང་གི་ཡོད་རེད། ཁ་སང་ཡང་མཐོང་། ཁ་ཉིན་ཡང་མཐོང་། དེ་འདི་ས་ལོ་10་15་གི་སྔོན་ལ་བརྒྱབ་རེད་བསམ་ནས་དེ་འདྲའི་གི་ལོ་རྒྱུས་ཡང་བཤད་རྒྱུ་ཡོད་པ། དེ་ནས་རེག་ཏུ་ཡང་ཡོད་པ། མྱོང་དུ་ཡང་ཡོད་པ། དེ་ནས་དེ་འདྲའི་ཡིན་པས་ད་དེ་ཚོ་གི་རྒྱུ་མཚན་གྱིས། དེ་ནས་འདི་སྣང་བ་རྫས་སུ་གྲུབ་པ་ཅིག་བག་ཆགས། དེ་དཔེར་ན་ད་ལྟ་འཇའ་ཚོན་གྱི་དཔེ་ནང་བཞིན། དོན་ལ་འདི་སྟོང་པ་རེད་བསམ་པའི་གི་བསམ་བློ་དེ་མ་བྱུང་། ད་ནི་རྒྱུ་མཚན་མང་པོ་འདུག་ད་རུང་དཔེར་ན་རང་གི་ཡང་ང་རང་ཚོ་མི་གཅིག་གིས་དེ་ཀ་བ་དེ་མཐོང་བ་མ་ཡིན་པ་མི་མང་པོ་གཅིག་གིས་ཡང་བློ་མཐུན་ནས་དེ་ནི་ཀ་བ་དེ་མཐོང་དུས་ག་ན་ད་རུང་ཡང་ཡང་དུ་དེ་ནི་ཀ་བ་དེ་སྔས་མ་ལས་ཀྱང་ག་རེ་ཟེར་དགོས་རེད། ཅིག་བདེན་པར་གྲུབ་པ་འདྲ་པོ་ཅིག་ད། གང་ག་གི་བློ་མཐུན་པར་ད་འདི་ན་ཀ་བ་འདུག་བསམ་བསམ་འདྲ་པོ་དེ་འདྲ་ཅིག་ཡོད་རེད་བ། དེ་ནི་བེད་སྤྱོད་ཅིག་ཡང་ཡོང་བསྡད་ཀྱི་རེད། ད་ཀ་བ་འདི་མེད་ན་སྡུག་མ་ཟ། ཁང་པ་ཐམས་ཅད་མེད་པ་རེད། འདི་འདྲ་རེད་འགྲོ་གི་རེད། ད་ཀ་བ་འདི་ཡོད་པའི་རྒྱུ་མཚན་གྱིས་ཁང་པ་དེ་འདི་ལྷག་ད་དེ་དང་དེ་ལ་སོགས་པའི་གི་བག་ཆགས་ཀྱི་དབང་གིས་དེ་ནི་སྣང་བ་དེ་ཕར་རྫས་གྲུབ་ཆགས། སྣང་བ་དེ་དཔེ་མ་སྲིད་ཀྱི་བདེན་པར་གྲུབ་པ་ཅིག་ཆགས། སྟོང་པ་གི་ཕྱོགས་དེ་བརྗེད་ནས། འོ་དེ་འདྲ་རེད་ཡོད་པ་འདྲ། ད་དེའི་སྐོར་དེ་ལ་ཕལ་ཆེར་ག་རེ་ཟེར་དགོས་རེད། ད་རུང་བཀའ་མོལ་ཞུ་རྒྱུ་ཏོག་ཙམ་འདུག་སྟེ།